ད་གོང་དུ་ང་རང་ཚོས་བཏང་བའི་འདི་རྒྱ་ནག་གི་ད་གསར་སྤེལ་ཚོགས་འདུ་དེ་གི་སྟེང་དུ་རྒྱ་ནག་གི་ད་བློན་ཆེན་གཞོན་པ་ཀྲུའུ་ཝེ་ཆུན་གྱིས་ད་རུང་རྒྱལ་བ་རིན་པོ་ཆེ་གི་དགུང་ལོ་75་ལ་སླེབས་ཡོད་པ་སོགས་ཀྱི་ཅིག་ད་ཅིག་གད་མོ་དང་བཅས་ཏེ་རྣམ་པ་ཧ་ཅང་ཅིག་ད་ཁྱད་མཚར་བོ་དེ་འདྲ་ཅིག་གི་སྒང་ནས་ཡང་རྒྱལ་བ་རིན་པོ་ཆེ་གི་སྐོར་ནས་ཡང་མང་པོ་ཅིག་གསུངས་སོང་། དེར་མ་ཟད་ད་རུང་ཀྲུའུ་ཝེ་ཆུན་གྱིས་ཅི་ཟེར་དགོས་ན་ད་བོད་ཀྱི་གནད་དོན་དེ་དང་རྒྱལ་བ་རིན་པོ་ཆེ་གཉིས་ཀ་ལ་ད་འབྲེལ་བ་ཕལ་ཆེར་ཅིག་མེད་ཡ་འདྲ་བོ་ཅིག་གི་སྒོ་ནས་སྐད་ཆ་བཤད་ནས་བོད་ཀྱི་གནད་དོན་དེ་ནི་ད་ཁོ་རང་ཚོ་ལག་པའི་ནང་དུ་ཡོད་ཡ་དེ་འདྲ་སྐད་ཆ་བཤད་པའི་གནས་ཚུལ་དེ་ཡང་ང་རང་ཚོ་ཚང་མ་ལ་བསྟན་གིན། 西藏的现在的情况也好，西藏的未来也好，是由包括西藏人民在内的全国人民决定的，不会因为达赖喇嘛，我这里用我们习惯的常用那个词，走和不走而改变。这个走当然不是走路的走了。曾经有好心的朋友问我，如果达赖喇嘛有一天走了，会不会在境外藏人当中暴力恐怖势力抬头？我们很清楚，我们和境外的藏族同胞有着广泛的联系，境外藏胞绝大多数人想在国外过一个安身的日子，希望和国内的亲戚朋友经常往来，还有的希望为西藏的建设出一点力量，他们根本就不会支持什么暴力恐怖活动。 ད་གོང་དུ་བསྟན་པ་འདི་ནི་ཡང་རྒྱ་ནག་གི་བློན་ཆེན་གཞོན་པ་ཀྲུའུ་ཝེ་ཆུན་གྱིས་གསར་སྤེལ་ཚོགས་འདུ་སྟེང་ནས་ད་རྒྱལ་བ་རིན་པོ་ཆེ་དང་བོད་དོན་གྱི་སྐོར་ནས་འབྲེལ་བ་ག་རེ་ཡོད་པའི་ཞིག་གི་གནས་ཚུལ་ཅིག་རེད། གང་ནང་དོན་མདོར་བསྡུས་ཀྱིས་ངོ་སྤྲོད་བྱས་པ་ཡིན་ན། ད་ཁོ་རང་གི་བརྗོད་དོན་ལ་བོད་ཀྱི་གནད་དོན་དེ་ནི་ད་ཅིག་བོད་ཀྱི་ལོ་རྒྱུས་ནང་བཞིན་ན་ད་འདས་པ་དང་ད་ལྟ་མ་འོངས་པ་ག་རེ་ཡིན་ན་ཡང་ད་བོད་མི་མང་གིས་ཐག་གིས་གཅོད་ཡ་མ་གཏོགས་གཞན་དག་ལ་འབྲེལ་བ་ག་རེ་མེད་ནས་བཤད་ཀྱི་འདུག་དེར་མ་ཟད་ད་རུང་རྒྱལ་བ་རིན་པོ་ཆེ་ཅིག་ད་ཅིག་བྱང་ལ་ཕེབས་པ་དང་ཅིག་བྱང་ལ་མ་ཕེབས་པ་ད་དེ་འདྲ་ཅིག་གི་ནས་ཡང་ཅིག་རྩེད་མོ་དང་ཅིག་དེ་ཡང་ག་འདྲ་བྱུང་ན་ར་བོད་ཀྱི་གནད་དོན་ལ་ད་ཤུགས་རྐྱེན་ཐེབས་ཀྱི་མ་རེད་ཟེར་འདི་འདྲ་བཤད་སོང་། ལགས་སོ། ཨ་ནི་འདིའི་ཐད་ལ་རིན་ཆེན་ལགས་བཀའ་འདྲི་ཞུ་ཡ་ཡིན། ད་ལྟ་ཀྲུའུ་རུང་ཅི་གིས་ཟེར་ཡ་བྱས་པ་ཡིན་ན། བོད་ཀྱི་འདས་པ་དང་མ་འོངས་པའི་གནས་ཚུལ་ག་རེ་ཡིན་པ་ཡིན་ནའི། བོད་མི་མང་ཚུད་པའི་རྒྱལ་ཡོངས་མི་མང་གིས་ཐག་གཅོད་བྱེད་ཀྱི་རེད། ཚིག་དེ་བེད་སྤྱོད་བཏང་སོང་ང་། ཨ་ནི་འདིའི་ཐོག་ལ་རྒྱལ་བ་རིན་པོ་ཆེ་ཡོད་ནའི་མེད་ནའི་ཁྱད་པར་ཡོད་མ་རེད་ལབ་སོང་། འདིའི་ཐོག་ལ་དགོངས་ཚུལ་ག་རེ་དགོངས་འདུག་འདི་དེ་འདྲ་ཆགས་ཀྱི་རེད་པས། ད་ཀྲུའུ་ཝེ་ཆུན་ཡིན་ན་ད་ལྟ་རྒྱ་ནག་དབུས་གཞུང་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་བློན་ཆེན་གཞོན་པ་དང་བོད་ཀྱི་གནས་ཚུལ་ཐོག་གཏམ་མཁན་དང་རྒྱ་བོད་གྲོས་མོལ་གཉིས་ལ་ཐེངས་མང་པོ་ཞུགས་ཡོད་མི་ཅིག་རེད། སྐད་ཆ་བཤད་སྟངས་དང་ད་དེ་ཚོ་དངོས་གནས་སེམས་སྐྱོ་བོ་འདྲ་ཆགས་སོང་། རྒྱ་ནག་གཞུང་གིས་དེ་འདྲ་ཅིག་བྱ་ཟེར་ན་གནད་དོན་ཐག་གཅོད་བསམ་བློ་མེད་པ་དང་རྒྱ་ནག་ལ་དཔེ་ཕན་ཐོགས་མེད་པ་དེ་འདྲ་ཅིག་ཆགས་འདུག་བསམ་འདུག་དེ་རེད། དེ་གཉིས་པ་ནི་ད་ལྟ་ཁོ་རང་བཤད་དེ་བདེན་པ་རེད། སྤྱིར་བཏང་གནས་ཚུལ་ག་རེ་ཡིན་ན་དེའི་ནང་ལ་ཡོད་ཡས་ཀྱི་མི་དེ་ཚོ་ཐག་གཅོད་དགོས་རེད། བོད་ཀྱི་གནད་དོན་དེ་བོད་དེ་ད་ལྟ་རྒྱ་ནག་གི་དབང་ཆ་ཞབས་ལ་ཡོད་རེད། དེ་ཡིན་དུས་བོད་མི་མང་དེ་གཙོ་བོ་རེད། གཉིས་པ་དེ་རྒྱ་ནག་མི་མང་རེད། རྒྱ་ནག་མི་མང་དང་བོད་མི་མང་གཉིས་ཀ་ད་ལྟ་ཐག་གཅོད་ཡས་དབང་ཆ་མེད་པ་ཆགས་འདུག་ག་རེ་ཟེར་ན་རྒྱ་ནག་གཞུང་ཁོ་རང་ད་ལྟ་དམངས་གཙོ་གི་གཞུང་ཡོད་རེད་མ་རེད། བོད་ཕར་ཞོག་དེ་རྒྱ་ནག་མི་མང་གང་འགྲོ་གང་འདུག་དེ་ཁོ་རང་ཚོ་ལ་དབང་ཆ་མེད་པ་ཆགས་བསྡད་ཡོད་རེད། དེ་ནས་རྒྱལ་བ་རིན་པོ་ཆེ་ག་རེ་ཟེར་ན་ང་ཚོ་ད་གཞན་པ་ང་ཚོ་སྐད་ཆ་མང་པོ་ལབ་དགོས་མི་འདུག་ད་ལྟ་བོད་ནང་ལ་གནས་ཚུལ་བྱུང་བ་དང་བྱུང་བཞིན་པ་རེད། གཞས་གཏོང་མཁན་མང་པོ་དང་རྩོམ་རིག་པ་མང་པོ། འབྲོག་པ། ཞིང་པ། ལས་བྱེད་པ་ཆ་ཚང་གི་ཁ་ཡི་ག་རེ་བཤད་གི་འདུག་རྒྱལ་བ་རིན་པོ་ཆེ་ཚོ་འབོད་གི་འདུག་མ་གཏོགས། ཀྲུའུ་ཝེ་ཆུན་ཚོ་འབོད་གི་མི་འདུག་བ། དེ་དང་དེ་ནས་ཁོ་རང་གི་གནས་ཚུལ་དཔེ་ཡག་པོ་ཤེས། ད་ལྟ་ཁོས་ཅིག་ག་རེ་ལབ་སོང་ཟེར་ན་ང་ཚོ་ཐམས་ཅད་ག་ཚོད་ད་ལྟ་ག་ཚོད་ཕྱི་རྒྱལ་ལ་ཡོད་ཡག་གི་བོད་པ་རེད་དེ་ཡོད་རེད། ཕྱི་རྒྱལ་གི་བོད་པ་གི་དངོས་གནས་བསམ་ཚུལ་ག་རེ་ང་རང་ཚོ་གི་ཤེས་ཡོད་རེད། དེ་ཁོ་རང་ག་རེ་ལབ་སོང་ཟེར་ན་དེ་དང་འགལ་ཟླ་ཡོད་པ་ཅིག་ཕྱི་རྒྱལ་གི་བོད་པ་ཐམས་ཅད་ག་རེ་རེད་ཅེས་རྒྱལ་བ་རིན་པོ་ཆེ་ལ་དགའ་མེད་ས། དགའ་ས་དེ་ཀྲུའུ་ཝེ་ཆུན་ཁོ་རང་དང་རྒྱ་ནག་དམར་ཤོག་དེ་ཡིན་ས། དེ་ཅེས་དངོས་གནས་བོད་ནང་གི་གནད་དོན་དེ་མང་ཆེ་བ་དེ་ཟེར་སོང་། དངོས་གནས་དེ་མང་ཆེ་བ་ཟེར་ཡ་དེ་ཁོ་རང་ཚིག་བཅད་དེ་ལྡོག་ཟླ་རེད་འདུག་ཕྱི་རྒྱལ་ལ་ཡོད་པ་བོད་པ་ཚོ་གི་བསམ་ཚུལ་ག་རེ་ཡོད་ཟེར་ན་དངོས་གནས་རྒྱ་ནག་གཞུང་གིས་ད་ལྟ་རྒྱལ་བ་རིན་པོ་ཆེ་གིས་བསྟན་པའི་དབུ་མའི་ལམ་དེ་བླངས་ནས་བོད་དོན་དེ་ཐག་བཅད་བཞག་ན་ད་ཐམས་ཅད་ཀྱིས་རྒྱ་ནག་གཞུང་ལ་དགའ་བསུ་ཡོད་རེད། དེ་ཐམས་ཅད་ཀྱི་སེམས་བདེ་བོ་བསྡད་ཡོད་རེད། དེ་མིན་ད་ལྟ་ང་རང་ཚོ་གི་སྤུན་ཟླ་ཕ་མ་ཐམས་ཅད་ནང་ལ་ཡོད་ཚར་དུས་དེར་དེ་འདྲ་སྡུག་བསྔལ་མྱངས་ཏེ་ད་ན་སྐྱིད་པོ་བསྡད་བཞག་ཡོད་མ། ང་དངོས་གནས་ཡིན་ན། ད་ལྟ་བོད་ཀྱི་དོན་དག་ད་ཐག་བཅད་ན་དགའ་པོ་ཡག་པོ་ཆགས་པ་དེ་བོད་མི་རེད། དེ་ན་ངས་བལྟས་ན་ཐག་རིང་པོ་དང་རྒྱ་ནག་གཞུང་ལ་ཕན་ཐོགས་ཆེན་པོ་ཡོད་རེད་བསམ་དེ་ཡོད། དེ་ཀྲུའུ་ཝེ་ཆུན་གྱི་བཤད་སྟངས་དང་ངོས་ལེན་དེ་ཚོ་ཐོག་ནས་དངོས་གནས་སེམས་སྐྱོ་བོ་ཅིག་དེ་འདྲ་འདུག་ རེད་རེད། ན་རིན་ཆེན་བཀྲ་ཤིས་ད་ཡང་ད་ཁོ་རང་གི་བཤད་སྟངས་དང་གསར་སྤེལ་ཚོགས་འདུ་འདི་ག་ཅིག་ཁོང་ཚོ་ནང་དོན་ལ་བལྟས་ནས་ཡོང་ན་ད་ཅིག་རྒྱ་ནག་གཞུང་གི་ཅིག་བོད་དོན་འདི་ཐག་གཅོད་ཡ་སྒང་ལ་ཅིག་རྒྱལ་བ་རིན་པོ་ཆེ་ལ་ཅིག་སྒུག་ནས་བསྡད་ཡོད། རྒྱལ་བ་རིན་པོ་ཆེ་ཤིང་ལ་ཞག་ཡ་ལྟར་བར་དུ་སྒུག་ནས་བསྡད་ཡོད་གི་རྣམ་པ་དེ་འདྲ་ཞིག་མཐོང་གི་འདུག་དེ་ངས་དེ་བསམ། ད་ལྟ་རྒྱ་ནག་གཞུང་ནང་ནས་ན་སྤྱིར་བཏང་ང་རང་ཚོ་གི་གོ་བརྡ་རེ་ཤེས་སྟངས་ཡིན་ན་ཁོ་རང་ཚོ་ལ་ལྟ་བ་འདྲ་མི་འདྲ་ཡོད་ས་རེད། ད་ལྟ་མི་ཁ་ཤས་ཡིན་ན་བོད་དོན་དེ་ཐག་མ་བཅད་ན་ཁོ་རང་ཚོ་ལ་ཡག་ཡོད་ས་རེད། དེ་ག་རེ་ཟེར་ན་བོད་ཀྱི་གནད་དོན་དེ་ལྟ་ན་ཡོད་བསྡད་དུས་ཁོ་རང་ཚོ་གི་ལས་ཀ་དེ་ལྟ་ན་བསྡད་དུས་གནད་དོན་དེ་ཐག་བཅད་སོང་ན་ཁོ་རང་ཚོ་གི་ཁ་ལག་ཆད་འགྲོ་ཡ་འདྲ་དུ་ཡོད་ར། དེ་རེད། དེ་བོད་ཀྱི་གནད་དོན་ཐག་བཅད་ཡས་དེ་དང་རྒྱ་ནག་གི་དམངས་གཙོ་འགྱུར་མི་འགྱུར་དེ་ལ་འབྲེལ་བ་ཡོད་ཡ་ཆགས་འདུག་བ། དམངས་གཙོ་གི་འབྲེལ་བ། རྒྱ་ནག་དམངས་གཙོ་ཆགས་ཚར་ན་ད་ལྟ་དམར་ཤོག་དེ་དབང་སྒྱུར་ཡིན་ནི་མ་ཡིན་ནི་དེ་ཧ་གོ་མ་རེད། མི་མང་གིས་འདེམས་དགོས་ཡོད་ར། ཁོ་རང་ཐམས་ཅད་ད་ཚོ་ཐམས་ཅད་གནད་དོན་དེ་ཆགས། དེ་ནས་ད་ལྟ་རྒྱ་ནག་གཞུང་གི་ད་ལྟ་ཁོ་རང་ཚོ་དཔལ་འབྱོར་ཐོག་དེ་ཆེན་པོ་ཤུགས་ཆེན་པོ་ཆགས་ཡོད་ཙང་ཀྱི་ག་རེ་ཡིན་ན་སྐད་ཆ་སྦོམ་པོ་བཤད་ཡས་འདྲ་དེ་རེད། ད་ལྟ་མི་ཁ་ཤས་ཀྲུའུ་ཝེ་ཆུན་འདྲ་ཡིན་ན་དངོས་གནས་ཀྱི་བོད་ཀྱི་གནད་དོན་ཐག་གཅོད་བྱེད་མི་དེ་དབང་ཆ་ལ་ཁོ་རང་ཡོད་མ་རེད། དེ་ལྟ་ཁོ་རང་བཤད་མཁན་རེད། དེ་ནི་བསམ་བློ་མང་པོ་མི་གཏོང་རང་རང་གི་དེ་རེད་མ་གཏོགས་རྒྱ་ནག་གཞུང་ངོས་དེ་ཁ་ཤས་ཀྱི་ད་ལྟ་རྒྱལ་བ་རིན་པོ་ཆེ་ད་ལྟ་བཞུགས་པའི་སྐབས་སུ་ལ་ཐག་བཅད་ན་ཕན་ཐོགས་ཡོད་དོ། རྒྱ་ནག་འགོ་ཁྲིད་རེད། རྒྱ་ནག་ད་ལྟ་ག་རེ་ཟེར་དགོས་རེད། ཤེས་ཡོན་ཅན་ད་དམར་ཤོག་ཚོགས་པ་ནང་ལ་མེད་མཁན་ཡོད་ར། དེ་ཚོ་གསལ་བོ་མཐོང་དུ་བཏང་འདུག་དེ་ཚོ་གི་བསམ་བློ་གཏོང་སྟངས་དེ་ཁོ་རང་ཚོ་དམར་ཤོག་ཚོགས་པ་ནང་ལས་ཀ་ལས་ཡོད་མ་རེད། དམར་ཤོག་ཚོགས་པ་གི་ཕན་ཁེ་དེ་གཅིག་པོ་ལ་བསམ་བློ་གཏོང་གི་ཡོད་མ་རེད། འོ་རྒྱ་ནག་དེ་མ་འོངས་པ་ག་འདྲ་རེད་བསམ་བློ་གཏོང་ཡོང་ན་དེ་ནས་ཁོ་རང་ཚོ་གི་འོ་རྒྱལ་བ་རིན་པོ་ཆེ་བོད་མི་མང་གི་དེ་འདྲ་དད་པ་དང་ག་རེ་ཡིན་ན་ཙང་དེའི་ཐོག་ལ་ཞིབ་འཇུག་ཅིག་བྱས་ཡོང་དུས་འོ་བོད་ཀྱི་གནད་དོན་ཐག་གཅོད་ཡས་དེ་རྒྱལ་བ་རིན་པོ་ཆེ་ད་བདེན་མ་འདྲ་བ་ཆགས་འདུག་བསམ་མི་མང་པོ་ཅིག་གི་དེ་དེའི་གྲངས་ཡང་ཇེ་མང་འགྲོ་འདུག་རེད། ད་ཅིག་བོད་ཀྱི་གནད་དོན་ཐག་གཅོད་ཡག་གི་ལྡེ་མིག་ད་རྒྱལ་བ་རིན་པོ་ཆེ་ཆགས་ཀྱི་ཡོད་རེད་ཟེར་ནས་རྒྱ་ཡིག་གི་རྩོམ་ཡིག་གི་ནང་ལ་མང་པོ་ཞིག་སླེབས་བཞག་ག་རེད། ཡིན་ན་ར་ད་ཐེངས་གསར་སྤེལ་ཚོགས་འདུ་འདི་གི་ང་ཅིག་ཀྲུའུ་ཝེ་ཆུན་གྱི་སྐད་ཆ་བཤད་སྟངས་ལ་བལྟས་ན་ཁོ་རང་ལ་ཅིག་སྤོབས་པ་ཡོད་ཡ་དང་གདེང་ཚོད་ཡོད་ཡ་དེ་འདྲ་གི་རྟགས་ཞེ་པོ་ཅིག་གསལ་བོ་བསྟན་གི་འདུག་དེ་ལ་བལྟས་ནས་འོ་ན་ཅིག་ཁོ་རང་གི་སྐད་ཆ་བཤད་སྟངས་དང་སྐད་ཆ་བཤད་ཡ་གི་འགྲོ་སྟངས་དེ་ཚོ་ཚང་མ་ཁོ་རང་གི་ལྟ་བ་གཅིག་པོ་མ་ཡིན་པ་ཅིག་རྒྱ་ནག་གཞུང་གི་ལྟ་བ་ཡིན་པ། ཁོ་རང་ལ་ཞེ་པོ་ཅིག་སྤོབས་པ་ཡོད་པ་རྟགས་དེ་བསྟན་གི་མི་འདུག་བས། ངས་དེ་བསམ་འདུག་ཁོ་རང་གི་ད་ལྟ་ཚབ་བྱས་ཟེར་དགོས་ར། དེ་ཁོ་རང་ལ་ཁེ་ཕན་ཡོད་ཡོད་གི་དེ་ཚོགས་པ་དེ་གི་ཚབ་བྱས། དེ་ཚོ་གི་ཁོ་རང་ལ་ཤེས་ད་ལྟ་ཀྲུའུ་ཝེ་ཆུན་གི་ད་ལྟ་ཚོགས་འདུ་དེ་མ་ཚོགས་གོང་ནས་ག་རེ་ལབ་དགོས་མི་དགོས་ཁོ་རང་གི་གོང་གི་གོང་རང་གི་ཁོ་རང་བཀའ་གནང་ཡོད་རེད་བསམ་འདུག་ངས་དེ་ནང་བཞིན་དེ་མ་ཡི་གེ་ཀློག་ཡོང་གི་ ཡི་གེ་ཀློག་ཡོང་འདུག་དེ་དེ་ནང་བཞིན་མ་གཏོགས་ཤེས་ད་ཚོ་ཐམས་ཅད་ཁོ་རང་གི་ཀླད་པ་ནང་ནས་ཡོང་ཡོད་ནི་མིན་དེ་100%ང་ཚོ་ཤེས་ཡོད་མ་རེད། དེ་50ཡོད་ན་ཡག་ཤོས་རེད། ད་གཙོ་བོ་དེ་རྩ་འཛུགས་ཀྱི་ཁ་ལ་ཉན་གི་ཡོད་ར། རྩ་འཛུགས་ཟེར་ན་མ་ཤེས་ཚུལ་དེ་རེད་དེ། དེ་ནས་བལྟས་ན་རྒྱ་ནག་གཞུང་གིས་ད་རུང་གོ་བོད་ཀྱི་གནད་དོན་དེ་ད་ལྟ་ཐག་གཅོད་ཡག་གི་ལྷག་བསམ་རྣམ་དག་དེ་ངས་ད་ལྟ་མི་འདུག་བསམ་འདུག་ཨ་ནི་ཡིན་ནའི་གསར་འགོད་ལྷན་ཚོགས་དེ་ཚོའི་ཐོག་ལ་ཡ་ད་ལྟ་པད་མ་རྡོ་རྗེ་ལགས་གསུངས་ནང་བཞིན་རེད། ཀྲུའུ་ཝེ་ཆུན་གྱིས་ཞེ་དྲག་གི་སྤོབས་པ་མཐོ་མདོག་ཁ་པོ་དང་གདེང་ཚོད་ཆེ་མདོག་ཁ་པོ་སྐད་ཆ་བཤད་སྟངས་དེ་ཚོ་ཕྱི་ལོགས་ལ་ཡ་ད་རྒྱ་ནག་གི་སྟོབས་ཤུགས་ངོམ་ཡ་ཅིག་རེད། ཡང་མིན་ན་རྒྱལ་ནང་མི་མང་ལ་ཡ་ཁོ་རང་ཚོ་འགོ་ཁྲིད་ཚོས་འཇོན་ཐང་བསྟན་ཡ་ཅིག་རེད་བསམ་འདུག་ག་རེ་བསམ་འདུག་ད་དེ་ངས་བལྟས་ན་གཉིས་ཀ་རེད་འདུག་བསམ་འདུག་གཅིག་ཡིན་ན་ད་ལྟ་ལྷག་པར་དུ་ལོ་སྔོན་མ་དེ་ལ་ད་འཛམ་བུ་གླིང་ཐོག་ལ་དཔལ་འབྱོར་གྱི་ཐོག་ནས་ཉམས་རྒུད་ཅིག་ཆགས་ར། དེ་ཁ་དང་དེ་ནས་འགོ་བཟུང་རྒྱ་ནག་ག་རེ་བསམ་འདུག་ཟེར་ན་ད་ལྟ་འཛམ་བུ་གླིང་ལ་ད་དཔལ་འབྱོར་གྱི་སྟོབས་ཤུགས་ཆེ་ཤོས་ཁོ་རང་ཡིན་འདུག་བསམ། དེ་ནས་དེ་ཁ་དང་ད་ལྟ་བོད་ཀྱི་གནད་དོན་ཕར་བཞག་རྒྱལ་ཁབ་གཞན་པ་ད་ཨ་རི་དང་ཡོ་རོབ་ཀྱི་སྟོབས་ཆེན་རྒྱལ་ཁབ་དེ་ཚོ་ལ་རྒྱ་ནག་གཞུང་གིས་ཕར་བཤད་དགོས། ཁྱེད་ཚོ་ཁ་མ་ཉན་ན་ང་ཚོ་དཔལ་འབྱོར་ཐོག་ན་དེ་འདྲ་མིན་དེ་ཚོ་ད་ལྟ་སྔོན་ནས་མ་འདྲ་དེ་བཤད་འདུག་བ། དེ་རེད། དེ་གཉིས་པ་ཐོག་ནས་སྤྱིར་བཏང་རང་གིས་རང་ལ་མཐོང་ཆེན་པོ་ཡོད་པ་ཅིག་དེ་ཕ་ག་ཚི་ག་གི་མི་ཤེས་དེ་ཁྲོན་པ་ནང་གི་སྦལ་བ་ཟེར་གི་རེད། དེ་ལྟ་སྟངས་དེ་རྒྱ་ནག་དམར་ཤོག་ཚོགས་པ་དེ་ལ་སྔོན་མ་ནས་ཡོད་དེ་ད་ལྟ་ཇེ་ཆེ་དུ་འགྲོ་འདུག་བསམ་འདུག་རེད། འདི་མ་ཚད་པའི་ད་ཁོ་རང་ཚོའི་སྐད་ཆ་བཤད་སྟངས་དེ་ཚོས་བོད་པའི་མི་མང་ཅིག་ལ་སེམས་ལ་ཚོར་སྣང་ག་འདྲ་ཅིག་ཡོང་གི་ཡོད་རེད་བསམ་ས། དེ་བསམ་བློ་རྒྱུན་ནས་འཁོར་གི་མི་འདུག་ཨ། བོད་པའི་ནང་ལོགས་མང་པོ་ཅིག་ད་རྒྱ་གར་མཁྱེན་མཁན་ཡིན་པ་ཡིན་ན་འདི་ལྟ་འཁོར་ཐུབ་མི་འདུག་གསུང་མཁན་མང་པོ་འདུག་ཨ། འདི་ཁོ་ཚོའི་སྐད་ཆ་བཤད་སྟངས་དེ་ཚོ་གྲོས་མོལ་གྱི་ཁོར་ཡུག་བསྐྲུན་རྒྱུ་ཕར་བཞག་བྱས་ཁོང་ཁྲོ་ལངས་ཡ་ཅིག་རེད་ཤག་འདི་ཚོའི་ཐོག་ལ་བསམ་བློ་འཁོར་གི་མེད་པ་འདྲ། དེ་ངས་བལྟས་བསམ་འདུག་དོན་དག་རྡོག་རྡོག་བཤད་ཀྱི་ན་གཞན་པ་ག་རེ་བཤད་ན་མ་བཤད་ན་དེ་བོད་མི་མང་ཡོངས་ཀྱི་མིག་གི་འབྲས་བུ་ལྟ་བུ་ཆགས་ཏེ་དེ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་རེད་འདུག་ར། དེ་ལ་དེ་འདྲ་མཚན་སྨད་ཅིག་བྱས་འདུག་བོད་མི་མང་གི་འདོད་མོས་དང་ཡིད་བློ་དེ་གཏིང་ནས་མི་ཤོང་མ་རྡོར་བཏང་ཚར་ར། དེ་གཞན་པ་ད་བཤད་རེད་ད། དེ་བཤད་ཚར་རེད་བསམ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱས་སྐོར་ནས་བཤད་ན་ཡང་ད་ཐེངས་ད་རྒྱ་ནག་གི་བློན་ཆེན་གཞོན་པ་ཀྲུའུ་ཝེ་ཆུན་གྱིས་ཡང་གསར་སྤེལ་ཚོགས་འདུ་འདི་གའི་སྒང་ལ་རྒྱལ་བ་རིན་པོ་ཆེ་ཟེར་བ་དེ་སུ་རེད་ནས་ཁོ་རང་གིས་ཚང་མ་ལ་ངོ་སྤྲོད་ཅིག་བྱ་གི་ཡིན་ཟེར་ནས་ཡང་རྒྱལ་བ་རིན་པོ་ཆེ་གི་སྐོར་ནས་ངོ་སྤྲོད་འདི་འདྲ་ཅིག་མདོར་བསྡུས་ཅིག་བྱས་སོང་། 根本就不是如同有些人说的那样，仅仅是一个什么宗教人士。我刚才讲了，他是一个分裂祖国的政治集团的头头，他领导着一个伪政府，这个伪政府还有一个伪宪法，他是这个伪政府的，这个伪宪法说明了，规定达赖喇嘛是这个伪政府的最高政教首领。我希望，如果不知道达赖集团这个伪宪法的人，去查一查。 ད་ལྟ་ད་དུང་གོང་དུ་ཡ་ཀྲུའུ་ཝེ་ཆུན་གྱིས་རྡོག་རྡོག་བཤད་པ་དེ་མར་འགྲེལ་བཤད་ཅིག་ཞུས་པ་ཡིན་ན། ཁོ་རང་གིས་མི་ཁ་ཤས་ཅིག་གིས་ད་ཏཱ་ལའི་བླ་མ་ཟེར་ཡ་དེ་ཆོས་ལུགས་ཀྱི་མི་སྣ་ཅིག་རེད་ཟེར། ཆོས་ལུགས་ཀྱི་འགོ་ཁྲིད་རེད་ཟེར་བྱས་འགྲེལ་བཤད་ཅིག་རྒྱག་གི་ཡོད་རེད། དེ་དེ་འདྲས་མ་རེད། ཏཱ་ལའི་བླ་མ་ཡིན་ན་མེས་རྒྱལ་ཁ་བྲལ་བཏང་མཁན་གྱི་ད་伪政府ཟེར་ཡ་ཚིག་བེད་སྤྱོད་བཏང་སོང་། དཔེར་ན་རྒྱ་གར་མཁས་སྙན་མང་པོ་ཅིག་གིས་ཚིག་དེ་དོན་དག་དེ་རྡོག་རྡོག་དེ་ཡག་པོ་ཅིག་མཁྱེན་གྱི་རེད་བསམ་གྱི་འདུག་ཁྲིམས་འགལ་ཡང་མིན་ན་རྫུན་མ་ཟེར་ཡག་གི་ཚིག་དེ་ཤུགས་ཆེན་པོ་ཅིག་ཡོད་པའི་ཚིག་དེ་འདྲ་ཅིག་རེད། བྱས་ཙང་ཁྲིམས་འགལ་གྱི་སྲིད་གཞུང་ཅིག་དང་རྩ་ཁྲིམས་རྫུན་མ་ཡོད་པའི་སྲིད་གཞུང་ཅིག་གི་ད་བཙན་བྱོལ་བོད་གཞུང་ཟེར་བ་དེ་འདྲས་ཅིག་འགོ་ཁྲིད་མཁན་གྱི་མི་ཅིག་རེད། ཁོ་རང་གིས་ད་ག་དུས་ཡིན་ནའི་ད་ཁ་བྲལ་བྱ་སྤྱོད་དེ་སྲིད་གཞུང་འདི་ལ་འགོ་ཁྲིད་བྱས་ཁ་བྲལ་གྱི་བྱ་སྤྱོད་སྤེལ་གྱི་ཡོད་རེད་ཟེར་ཡག་གི་དེ་འདྲས་ཅིག་འགྲེལ་བཤད་བརྒྱབ་སོང་། བྱས་ཙང་འདི་ཐོག་ལ་ག་ཡང་རིན་ཆེན་བཀྲ་ཤིས་ལགས་དགོངས་ཚུལ་གསུངས་དང་།